ད་གཅིག་བཤད་བཏང་ན་ཆོག་གི། ཡན་ལག་གཅིག་ཟིག་ལྟ་བུ་ཟིག་ན་འདི་རྩིས་ཡོད་ཤོར་རྒྱུ་ནང་ན། མཛེས་མ་གཉིས་འཁོར་ཚེ་དམར། མིག་གི་ཨུཏྤལ་དམར་བོ་ཅན། ཁྱོད་ཀྱི་གདོང་གི་སྐྱེ་བོ་ནི། འདི་ཡང་དམར་བའི་རང་བཞིན་ཞེས་ཟེར། ད་འདི་ནས་མིག་གི་ཨུཏྤལ་ཟེར། དེ་ཁེར་རོ་ཟིག་སྐོར་ལ་ཡན་ལག་གཅིག་བུད་མེད་དེའི་གདོང་གི། བུད་མེད་དེའི་འདི་གདོང་གི་ཆ་ཤས་དང་ཡང་ན་ཡན་ལག་གཅིག་ཟིག་སྐོར་ལས་བཞག་གོ་གི། ད་མིག་ཁེར་རོ་ཟིག་སྐོར་ལས་བཞག་གོ། དེའི་དོན་གི་ཡན་ལག་གཅིག་ཟིག་དེ་ཟེར། དེ་བཞིན་དུ་ཡན་ལག་གཉིས་ཟིག་གསུམ་ཟིག་ཡོད་གི། དེ་ཁྱོད་རང་རང་གི་ཅིག་བལྟས་བཏང་ར་ཆོག་གི། དེ་འཕྲོ་ནས་བསྡམས་པའི་གཟུགས་ཟེར། ཨོ་ཡན་ལག་གཅིག་ཟིག་ཆོས་གང་རུང་ཞིག་ལ་ཡན་ལག་དུ་མ་ཡོད་པ་ལས་ཡན་ལག་གཅིག་གཟུགས་སུ་བཀོད་པ་ལ་གཅིག་གཟུགས་ཟེར་ཟེར། དེ་འཕྲོ་ནས་བསྡམས་པ་ཟེར། བསྡམས་པའི་གཟུགས་ཟེར། ཡན་ལག་གཅིག་བཤད་བཏང་ན་ཡན་ལག་གཉིས་གསུམ་ཅན་གོ་ཤེས་འགྱོ་ནི་རེད། དེ་ནས་མཐའ་དག་ཆ་ཤས་ཆ་ཤས་ཅན་གསུམ་པོ་ཡང་འབྲེལ་བ་ངེས་ཅན་ཟིག་ཡོད་གི། དེའི་གོང་མ་གི་གསུམ་པོ་བསྡུས་མ་བསྡུས་བསྡུས་མ་བསྡུས་འདི་ཚོ་ཡང་འབྲེལ་བ་ངེས་ཅན་ཟིག་ཡོད་གི། ད་གཅིག་ག་བལྟས་ན་གཞན་པ་ཐམས་ཅད་གོ་ར་གི་གོ་ཐུབ་པ་དང་རྟོགས་ཐུབ་པ་དེ་མོ་རེད། དེ་བཞིན་དུ་འདི་ནས་རེད་ད་རེད། ལྡན་པའི་གཟུགས་དང་མི་ལྡན་པའི་གཟུགས་ཟེར། ཡན་ལག་གཅིག་སོགས་ལྡན་པ་དང་མི་ལྡན་མི་མཉམ་ཁྱད་པར་ཅན་ཟེར་བ་ལ། ཨོ་ཡ། ཡན་ལག་གཅིག་སོགས་ཞེས་པ་གི་གཉིས་གསུམ་ཡོད་པ་དེ་བཤད་ནི་རེད། ལྡན་པ་དང་མི་ལྡན་པ་ཟེར་འདི་གཉིས་ཀ་ཡང་བཞག་བཞག་གི། ད་ལྡན་པ་ཤེས་སོང་ན་མི་ལྡན་པ་གི་ནི་ཤེས་འགྱོ་གི། དེ་ན་ད་དང་པོ་ལྡན་པའི་གཟུགས་ཟེར། དཔེ་དང་དཔེ་ཅན་གཉིས་པོ་སོ་སོའི་ཁྱད་ཆོས་རྣམས་ཕན་ཚུན་གཉིས་ཀར་ལྡན་པའི་སྒོ་ནས་དཔེ་ཅན་དཔེའི་གཟུགས་སུ་བཀོད་པ་ཞིག་ཡིན་ཏེ་ཟེར་གོ་ནོ། ན་ཆི་ཟིག་ལྡན་ནི་རེད། ལྡན་ཞེས་པ་ཡོད་ནོ་གི་དོན་རེད་ལ། ཨོ་ལེ། ཆི་ཟིག་ཡོད་ནི་རེད། ཆི་ཟིག་ལྡན་ནི་རེད་ཟེར་ན་དཔེ་ལྡན་པ་ཟིག་རེད། དཔེ་གཙོ་བོ་དཔེ་ལྡན་པ་ཟིག་བཤད་གོ་གི། རྩ་བའི་དཔེར་བརྗོད་ནང་ན། གདོང་དུ་འཛུམ་པའི་མེ་ཏོག་འབར། གཡོ་བའི་མིག་གི་བུང་བ་ཅན། དེ་ན་ད་དཔེ་གང་ནས་ལྡན་གི། མེ་ཏོག་གི་སྟེང་ལ་བུང་བ་འཁོར་ནོ། མེ་ཏོག་ར་བུང་བ་གཉིས་ཀ་ལྷན་ན་ལྡན་ནོ་འདི་ད་ལྡན་པའི་གང་གི་གཟུགས་རེད་ལ། ཨོ་ལེ། ད་དཔེ་ལྡན་ནི་གཟུགས་ཡིན་ནི་རེད། མེ་ཏོག་ར་བུང་བ་གཉིས་ཀ་ལྷན་དུ་འགྲོགས་ཐུབ་པ། ལྷན་དུ་གནས་ཐུབ་པ། ལྷན་དུ་ལྡན་པ། དེ་མོ་ཟིག་ནོ་ཁོ་ད་ལྡན་པ་དེ་ཟེར་གོ་གི། ལྡན་པའི་གཟུགས་དེ་ཟེར་གོ་གི། མེ་ཏོག་ལ་སྦྲང་རྩི་དང་སྦྲང་རྩི་ལ་བུང་བ་འཁོར་ནོ་དེ་ད་ལྷན་དུ་འགྲོགས་པ་དང་གནས་པ་དེ་མོ་ཟིག་རེད་མོ། འོས་ཤིང་གནས་པ་དེ་མོ་ཟིག་རེད། དེའི་དོན་གི་གདོང་དུ་འཛུམ་པའི་མེ་ཏོག་འབར་ཟེར། གདོང་དཔེ་ཅན་ལྟར་ན་ར་དེ་རེད། གདོང་ན་མིག་ཡོད་པ། གདོང་དང་མིག་གཉིས་ཀ་ལྷན་ན་ཡོད་པ་དེ་ལྡན་པ་རེད། མེ་ཏོག་ལ་བུང་བ་འཁོར་བ་འདི་ལྷན་ན་ཡོད་པ་འདི་ལྡན་པ་རེད། དེ་ལྡན་པ་ཟེར་དོན་དེ་རེད་གོ། གཙོ་བོ་དཔེ་ལྡན་པ་ཞིག་བཤད་གོ་གི། དེ་ནས་བོད་མཁས་ཀྱི་དཔེར་བརྗོད། ཁྱོད་ལས་ས་ཧ་ཀ་རའི་འཁྲི་ཤིང་འདི། ལང་ཚོའི་མེ་ཏོག་ཅི་ཡང་འབར་བས་ན། མྱུར་དུ་ནུ་མའི་ཁུར་གྱིས་དུབ་འགྱུར་ཞེས། ཤེས་ལྡན་འདབ་ཆགས་ཚོགས་རྣམས་ཅི་དགར་སྒྲོག་དེ་ཟེར་གོ་ནོ་འདི། ཨོ་དེ་དང་ན་ད་ཁྱོད་ལས་ས་ཧ་ཀ་ར། ས་ཧ་ཀ་ར་ཟེར་གོ་ནོ་ཨ་རྨ་ཟེར་གོ་ཁ། མང་གོ། མང་གོ། ད་ཨ་རྨ། ཨ་རྨ་རྒྱ་མ་གང་ང་སྒོར་མོ་དེ་རེད་ཟེར། དེ་མོ་ཟིག་ཡོད་ལ། ཨ་ལེ། སྒྲ་མ་དག་ནི་རེད། ཞ་ཡི་སློབ་གྲྭ་སོང་ངི་ར། ད་ནི་གནང་ང་བྱིན་བཏང་ངི། ཡོད་སོང་ངི་ར། ད་ཨ་ཕ་གི་ད་ཞ་ཡི་ཡོང་གོ་གི་ཟེར། ད་ཟ་མ་ར་དེ་གྲ་སྒྲིག་ཡེ་དེ་ནི་ཤིང་ཐོག་ར་དེ་མོ་ནི། ད་ཨ་རྨ་དེ་ཡིན། ད་ཞ་ཡི་གི་ཨ་རྨ་འདི་གི་ཟ་ཞོར་ད། ཨོ་ཨ་ཕ་ཨ་རྨ་རྒྱ་མ་གང་ང་སྒོར་མོ་དེ་རེད། ད་ཞ་ཡི་གི་ཨ་རྨ་ཟེར་ནི་རེད། ཨ་ཕ་གི་ཉན་ནི་ཨ་མ་ཟེར་གི་འདུག་ཐོང་ནི་རེད། ད་ཁྱོད་ཨ་མ་རྒྱ་མ་དེ་ནི་ངས་མ་ཤེས་ཟེར་ནི་རེད། དེ་ཟེར་གོ་ལ། ཁ་ཤགས་ཟིག་ནང་ན་དོ་ནོ། དེའི་ནང་ན་ཆི་ཟིག་བཤད་གོ་གི་ཟེར་ན། འུ་ཆོ་མྱི་ཆེ་གི། རྒྱ་ཡིག་རྒྱ་སྐད་མི་ཤེས་ནོ་ཐམས་ཅད་གོ་གི་སྐད་ཆ་གི་ནང་རྒྱ་སྐད་མང་ང་བསྲེས་ཡོད་ནོ་དེ་བཤད་ནི་རེད་མོ། དེ་ད་ཞ་ཡི་འུ་ཆོ་སློབ་གྲྭ་སོང་ནོ་ཅན་ཐམས་ཅད་གི་བ་གི་ཅི་ཐུབ་གང་ཐུབ་གི་བོད་སྐད་དག་མ་བཤད་གོ་ཁ། ནང་རྒྱ་སྐད་བསྲེ་གི་མེད་ཁ། དེ་ན་ཡོད་སོང་ར་ད་ཕྱིར་སྐོར་རི་བེ་སང་གི་ནང་བ་ལ་སོང་ར་ད་བེ་སང་ཆོ་བོད་སྐད་དག་མ་བཤད་ན་མི་གོ་ནི་མང་ཡོད་གི་མོ། དེ་གི་ད་ན་ནང་ཟིག་ཆི་ཟིག་མཚོ་ལྷོ་ས་ཆ་གི་འདི་ད་གྲོང་བ་ས་བོ་གི་ཚང་མ་རྒྱུན་དུ་དགོང་མོ་ར་དེ་ད་འདི་བོད་སྐད་སྦྱང་ངི། ད་འདི་ཨ་ཁུ་མཁན་པོ་ཚུལ་ཁྲིམས་བློ་གྲོས། མཁན་པོ་ཚུལ་ཁྲིམས་བློ་གྲོས་ཅན་གོ་གི་བསྒྲིགས་ནོ་དཔེ་ཆ་དེ་མོ་དེ་སློབ་སྦྱོང་ཡེ་དེ་གི། དེ་ད་ཡོངས་རྫོགས་གི་བ་གི་བེ་སང་གི་བོད་སྐད་བཤད་ལི་དེ་གི། ད་རྒྱ་སྐད་བཤད་ལི་ལོས་ད་གི་རེད། 电视 ཟེར་ད 电影 ཟེར་དེ་ལོས་ད་གི་རེད། ཕྱི་ཉིན་ཟིག་ད་གང་དགོང་མོ་ད་དེ་དགོང་རྒྱང་སློབ་སྦྱོང་ཡེ་གོ་ས་རེད། སྡེ་བ་གི་ནང་ནས་རྩ་འཛུགས་ཡེ་དེ་དང་། ཕྱི་ཉིན་ཟིག་ད་དེ་གཅིག་གི་དེ་ཟིག་ག་ཁུ་རུ་སྐོར་སང་གི་བུ་མོ་ལ་དྲིས་ན། ཨོ་ཁྱེད་ཀྱི་རྒད་པོ་དེ་རིང་གང་བ་ད། ཁྱེད་ཀོ་གི་ད་ནང་ཟིག་ག་བརྙན་འཕྲིན་བྱོན་ནས་ཅིག་ག་བ་ད་ཟིག་ཟིག་ཨ་ནི་ད་བརྙན་འཕྲིན་འདྲ་དེ་སྦག་སྦག་འཁོར་ལོ་གཉིས་ཀ། ད་དེ་མ་ཤེས་ནི་རེད། ཆི་གོ་མ་ཤེས། ད་ནང་གི་བརྙན་འཕྲིན་ཕྱི་ནས་ཅིག་ག་བུད་ད་ཟིག་ཟེར། ད་电视ཟེར་བཏང་ན་ད་ཧ་གོ་ནི་རེད་དྲ། ད་སྙིང་རྗེ་ད་ཅིག་ཤི་རི་གོ་ཡེ་གོ་ཁི་ཡིན་ན། བེ་སང་གི་ཞིག་གི་བོད་སྐད། ཆི་གོ་མ་ཤེས། ད་ནང་ཟིག་ད་འུ་ཆོ་གཞི་རིམ་ནས་དེ་རེད་ཡ། སྐྱེས་པ་ཆེ་ནམ་ལངས་རེ་ཟིག་གི་ད་བ་གི་བྱ་བ་ལས་འདོར་གྱི་ཟིག་ད་ཉིན་འདི་ཆི་ཟིག་ཡིན། འཕྲུལ་རྟ་ཞོན་ནས་ཅིག་ག་བུད་འགྱོ་རེད། ད་ཁུར་ཆོ་སོ་གོ་དྲིན་འཕྲུལ་རྟ་ཟེ། མོ་ཐོ་འཕྲུལ་རྟ་ཟེ། དེ་ནས་电视བརྙན་འཕྲིན་ཟེ། ད་འདི་གི་འདི་ཆི་ཟིག་ཡིན། 冰箱འཁྱག་སྒམ་ཟེ་དེ་གི་རྩུབ་གི་ད་གོ་ཁ། དེ་དང་ད་དུ་ཤོ་ཡེ་བ་མ་ཁུར་ནི་རེད། ཨ་རོ་ཅ་ཁྱེད་ཀྱི་རྒད་པོ་ད་གང་ཨ་ད་རིག་རྒྱུ་མིན་ཟོ། ཆི་གོ་གོ་ད་ནང་ཟིག་ག་བརྙན་འཕྲིན་ཕྱི་ནས་ཅིག་ག་བུད་ད་ཟིག་རེད། ཨོ་དེ་གི་ད་ད་ག་འདི་ནས་ས་ཧ་ག་ར་ཟེར་གོ་ནོ་ལག་ཅིག་གི་སྐད་ཆ་རེད་མོ། ཨ་མ་རེད། ད་ཨ་མ་རྒྱ་མ་གང་ང་སྒོར་མོ་དུ་རེད་ཟེར་ནོ་ཞ་ཡི་གི་ད་སློབ་གྲྭ་སོང་ཡི་གེ་ཤེས་ག་བོད་ཡིག་སྦྱང་བཞག་གོ་ཁ། དེ་ད་ཨོ་ད་མ་ཤེས། གང་གི་ཁྱི། ཨོ་ཨ་མ་རྒྱ་མ་དེ་ནི་ངས་མ་ཤེས་ཟེར་གི་ཟེར། དེ་འཕྲོ་ནས་སྒྲ་དག་མ་དག་རེ་ཁྱད་པར་ཡོད་ཁྱེར། ཨ་མ་ཟེར་གོ་ཁ། ཨ་མ། ར་ལྟ་ཟེར་གོ་ཁི་རེ། ཨ་མ་ར་ལྟ་ཟེར་གོ་ཁི་རེ། ཨ་མ་ཟེར་ཨང་། ཨ་མ་ར་ཨ་མ་གཉིས་ཀ་འདི་སྒྲ་གཅིག་གི་འདི། སྒྲ་གི་སྐྱེ་གནས་དུ་མི་འདྲ་ནོ། འོ་ད་ཁྱོད་ལས། ས་ཧ་ཀ་རའི་འཁྲི་ཤིང་འདི་ཟེར་ལས། འདི་ཨ་མ་གི་འཁྲི་ཤིང་གི་གཟུགས་སུ་བཀོད་ལས་བཞག་གོ་གི། ལང་ཚོའི་མེ་ཏོག་ཟེར། ལང་ཚོ་མེ་ཏོག་གི་གཟུགས་སུ་བཀོད་བཞག་གོ་ཁ། དགེ་བཤེས་ཚང་གི་སྙན་ངག་གི་ནང་ན་དོ་ནོ། འདི་འདྲའི་སྙིང་པོ་མེད་པའི་རྟོག་གེ་ལ་གི་ནང་ན་ཆི་ཟིག་ཡིན། ཆུང་དུས་ལང་ཚོ་མེ་ཏོག་རྒྱས་པའི། ཡིད་ཀྱི་ཆུ་བོ་གཅིག་ཏུ་འདྲེས་ཏེ་ཟེར་གོ་ལ། ཨོ་ལེ། འདྲེས་འདྲེས་ཆུང་གྲོགས་སེམས་ཀྱི་ཚེར་མ་ད་ལྟ་རིགས་དྲུག་གང་དུ་ཡོད་ན་ཟེར་གོ་ནོ། ཨོ་ལེ། ད་དུ་དུ་ར་དུ་ཀ་རི་ཡ། ད་ཞིག་བཤད་གོ་ནོ་མ་བསྡུས་པ་དག་དག་རེད་མོ། ལང་ཚོའི་མེ་ཏོག་ཟེར་གོ་གོ་མོ། ཆུང་དུས་ལང་ཚོའི་མེ་ཏོག་རྒོད་པས་ཟེར། ཡིད་ཀྱི་ཆུ་བོ་གཅིག་ཏུ་འདྲེས་ཏེ། ཡིད་ཀྱི་ཆུ་བོ་ཟེར་གོ་ཀ། ཨོ་ལེ། ཡིད་ཀྱི་ཆུ་བོ་གཅིག་ཏུ་འདྲེས་ཏེ་ཟེར། དེ་ལྟ་བུ་ཟེར་མ་བསྡུས་པའི་གཟུགས་རེད་ལ་ཟེར། ཨོ་ཡ། ད་ནི་ད་ཨི་ཆི་ད་ལྟ་དུ་བསམ་གོ་ཁི། ཨོ་ད་དགེ་ཆོས་ཚང་གི་གསུང་རྩོམ་ཐམས་ཅད་གོ་གོ་སླ་བ་རེད། དེ་བ་གི་དཔེ་དང་དཔེ་ཅན་གྱི་འབྲེལ་བ་མེད་གི་ཟེར་གོ་ནོ། ད་ད་ལྟ་བུ་ཟེར་ཡོད་གི་མོ་རེད། ཡོད་ད། ཨོ་ལེ། གཟུགས་སུ་བཀོད་གོ་མོ། ལང་ཚོའི་མེ་ཏོག་ཅི་ཡང་འབར་བས་ན། མྱུར་དུ་ནུ་མའི་ཁུར་གྱིས་དུད་འགྱུར་ཞེས་ཟེར། ད་དོན་དམ་པའི་ཁུར་གི་འདི་ནི་ཕྱིར་གོ་ནོ། ཨ་མ་གི་འཁྲི་ཤིང་ཨ་མ་གི་སྡོང་བོ་ལ་མེ་ཏོག་སྐྱེས་པ་དང་། དེ་ནས་ཨ་མ་གི་སོས་དུ་སྐྱེས་ར་དེའི་རྗེས་གི་མ་ར་འདི་གི་ཤིང་མ་ར་འདི་འདི་ཅིག་ཡལ་ག་མ་ར་དུ་ལས་ད་ལོ་ནོ་དུ་ཐམས་ཅད་གོ་ད་ནི་ཟིག་རེད་ལ། ཨོ་ལེ། དེའི་སྟེང་ང་འདབ་ཆགས་བ་ཡིན། འདབ་ཆགས་གི་ཨ་མ་གི་གྲིབ་འབྲས་བུ་དུ་ཟ་གོ་ནོ་དུ་ཐམས་ཅད་གོ་ད་འདི་ད་ནི་ཟིག་རེད་མོ། ད་ཆོ་མ་ར་སོང་ན་ར་དུ་ཡི་བརྒྱུད་ནས་བརྗོད་པའི་རྒྱུ་ཟིག་དུ་མོ་ཟིག་མོ། དུ་ཟིན་ཨོ་ད་དུ་ཟེར་གོ་ཡ། དུ་བརྒྱུད་ནས་བརྗོད་པ་ཞེས་པ་ཆི་རེད་གོ་ཟིག་སྐད་ཆ་དངོས་སུ་མ་བཤད་ལ། ཅི་ཅི་ག་ཁ་ཡ་རེད་ཟེར་གྱི་རེད་ལ། དེ་བཤད་གོ་ཁ། ཨོ་ལེ། ཨོ་ད་དཔེ་འཇོག་རྒྱུ་ན་འདི་རེད། ཁིར་གི་དཔེར་བརྗོད་ནང་ན་དོ་མོ། བུ་བུ་མོ་གཉིས་གི་ད་ཁིར་གཉིས་གི་དགའ་རོགས་སྒྲིག་གོ་ཁ། ཨོ་ཁིར་གཉིས་གི་དུས་བཏབ་བཏང་གི་ཏང་ད་ཆི་ད་བར་དུ་ཟེར་གོ། ཨོ་ད་你们俩再把我反正不当དུ་འཕོ་ཅང་གོ་དུ་ཟེར་གོ་ག་ད་བར་གི་དུ་ཟེར་གོ་ཁ། ཨོ་ད་ཁྱེད་གཉིས་ཀ་དུ་ཁ་བརྡ་བྱེད་དོ། ད་ང་ག་ན་བྱ་བ་གོ་ཁུ་དུ་ཟེར་གོ་ནི་རེད་མོ། བརྒྱུད་ནས་བརྗོད་པ་ཟེར་གོ་ཁ་མོ། ཨོ་ལེ། ཨོ་ད་ཨོ་ད་ཨ་མ་གི་ཤིང་ཨ་མ་གི་འབྲས་བུ་འདི་ཁུ་བྱུག་གི་ཟེར། ད་ང་ག་སྲོག་གི་འཇོག་གོ་ལྡོག་གི་འཇོག་གོ། ད་ཁྱེད་གཉིས་ཀ་ཁ་རོག་ཨ་ལ་གང་གི་ད་ན་སེ་ད་དུ་ཤེས་དོ་ཟེར་གོ་ཁ་མོ། དེ་བརྒྱུད་ནས་བརྗོད་པའི་བཞག་གི་ནང་ནས། ད་དེ་ལྟ་འགྱུར་ན་ད་ལྟར་ཡ་ཨ་མ་ཞེས་པའི་ཤིང་འདི་དེ་ལ་དེ་ཨ་མ་ཐོགས་པ་དང་ཨ་མ་གི་འབྲས་བུ་དུ་བྱ་སྣ་ཚོགས་པོ་ཟ་ནོ་དུ་ད་དུ་ག་ཡིན་ཚ་བ་ཁི་ཡ། ད་དེ་བརྒྱུད་ནས་བརྗོད་པའི་རྒྱུ་གི་ནང་ན་ར་ཨ་ལ་དེ་དཔེ་གི་ནང་ན་ར་དོ་ཁི་མོ། རྒྱན་གི་ནང་ན་ར། ཁྱེད་གཉིས་སེ་ད་ཤེས་ཁ་བརྡ་ཤེས་དོ་ག་ནས་བ་གི་སྡོང་ར་གི་ནང་གི་ཨ་མ་ཁུ་བྱུག་གི་སེ་ད་ང་ག་ལྡོག་གི་འགྱོ་རྒྱུ་ཟེ། དོན་དག་མེད་དུ་མ་རེད། ད་ཁིར་གི་དུ་མོ་རྒྱ་མ་ནང་གྲོ་ལོ་ཅེ་ཁུ་他要出去呢，让他们俩方便དུ་རེད་ཡ། ཨོ་ད་དེ་ཡི་སྟེང་ད་འདི་རེད་ཡ། ད་ཨ་མ་གི་སོས་ཏོག་ཏུ་སྐྱེས་ར་ད་ཡལ་ག་མ་ར་དུ་ལས་དེ་དེ་འབྲས་བུ་དུ་འདབ་ཆགས་གི་བྱ་སྣ་ཚོགས་པོ་ཟོས་དེ་ནོ་དུ་ད་ལྡན་ནི་ཟིག་རེད་ཟེར་གོ་ནི་རེད། དེ་ཁོ་ད་ལྡན་པའི་གཟུགས་དུ་ཟེར་གོ་གི། དུ་ཟ་གོ་གི། ཨོ་ཡ། ལྡན་པའི་གཟུགས་ཅན་ནི་དཔེ་དོན་གཉིས་ཀར་ཁྱད་ཆོས་གང་དེ་ལྡན་པ་ཞིག་ལ་ལྡན་པའི་གཟུགས་ཅན་ཟེར་ཏེ་ཟེར། དཔེ་ན་དཔེ་ར་ལྡན་ནི་དོན་ན་ར་ལྡན་ནི་དུ་མོ་ཟིག་རེད་དྲ། ལྷག་པར་དུ་དཔེ་ལ་ལྡན་པ་ཟིག་བཤད་གོ་གི། དཔེ་དང་དཔེ་གོང་འོག་ཏུ་གཉིས་ཀ་ད་ལྷན་ན་གནས་པ་དང་འགྲོགས་པ། དུ་མོ་ཟིག་ད་ལྡན་པ་དུ་ཟེར་གོ་གི། དབྱངས་ཅན་སྙིམ་པའི་འཁྲི་ཤིང་རྩེར། པི་ཝང་ཁུ་བྱུག་སྒྲ་སྙན་སྒྲོག། མགོ་སྐྱེས་མཐིང་གའི་ནམ་མཁའ་ལ། ནོར་བུའི་རྒྱན་གྱི་འོད་རྣོན་འཕྲོ་ཟེར། ཧ་ཅང་ཡག་པ་རེད་ན། དབྱངས་ཅན་སྙིམ་པའི་འཁྲི་ཤིང་ཟེར། ལག་པ་རེད་ན། ལག་པ་འདི་འཁྲི་ཤིང་གི་གཟུགས་སུ་བཀོད་བཞག་ཁ། དེའི་རྩེ་ལ་ཟེར། དོན་དམ་པའི་འཁྲི་ཤིང་ཨ་ལ་འདི་ལག་པ་གི་པི་ཝང་རྡུང་གོ་ནོ་བྱ་གི་མོ། ཨོ་ལེ། འཁྲི་ཤིང་གི་རྩེ་ལ་ཁུ་བྱུག་བབས་པའི་ར་ཁུ་བྱུག་གི་སྒྲ་སྒྲོག་ནོ། འདི་བདེན་པ་ཟིག་རེད་མོ། ཨོ་ལེ། འདི་རྒྱལ་དབང་ལྔ་པ་ཚང་གི་གསུང་གི་ནང་ན་དེ་ཡོད་གི། ད་དེ་ལས་ལོག་པ་མི་འོས་པ་ཟེར་ཡོད་ཁ། མི་འོས་པ་ཞེས་པ་མི་བདེན་པ་ར་གཉིས་ཀ་གཅིག་རེད་གོ། ཨོ་ལེ། མི་འོས་པའི་གཟུགས་ཅན་ཟེར། ད་འདི་གཟུགས་སུ་བཀོད་པའི་དཔེ་གཉིས་པོ་ཕན་ཚུན་མཉམ་དུ་འགྲོགས་པར་མི་འོས་པ་ཞིག། གཟུགས་སུ་བཀོད་པ་ཞིག་སྟེ་ཟེར་གོ་ནོ། ད་འདི་མི་ལྡན་པའི་གཟུགས། དཔེ་ཡི་ཁྱད་ཆོས་གཉིས་ཀ་ལྷན་དུ་མི་གནས་པ་ཞིག་ལ་མི་ལྡན་པའམ་མི་འོས་པའི་གཟུགས་ཅན་ཟེར་ར་ཟེར། ཟེར་དཔེར་བརྗོད་ན། གདོང་འདི་འཛུམ་ཕྱིར་ཟླ་འོད་དང་། སྣུམ་པའི་མིག་གི་ཨུཏྤལ་ཅན་དུ་ཟེར་བ་ཁོ་མོ། དེ་ན་ད་འདིར་ཡ་ད་དཔེ་ལ། དཔེ་གི་ཁྱད་ཆོས་གཉིས་ཀ་ལྷན་དུ་མི་གནས་པ་ཟིག་རེད་དུ་ཟེར་བཏང་ནི་རེད། ཟླ་འོད་ར་ཨུཏྤལ་གཉིས་ཀ་ཡུལ་གི་ད་ལྷན་ན་མི་གནས་གི་མོ་རེད་ལ་ཟེར། ཨོ་ལེ། ཟླ་བ་ར་ཨུཏྤལ་གཉིས་ཀ་ལྷན་ན་མི་གནས་གི། གཅིག་གོ་ནམ་མཁའ་རེད། གཅིག་གོ་ཐང་རེད་མོ། དེ་དོན་གི་ད་ལྷན་ན་གནས་མི་ཐུབ་པ་ཟེར་གོ་གི། དཔེ་འཇོག་རྒྱུ་ན་ད་འདི་རེད། དེ་གངས་རི་ལ་མེ་ཏོག་པད་མ་སྐྱེ་རྒྱུ་རེད། ཨོ་ལེ། གངས་རི་ལ་མེ་ཏོག་གངས་ལྷ་སྐྱེ་རྒྱུ་རེད་ན། ཨོ་ལེ། པད་མ་སྐྱེ་རྒྱུ་མ་རེད་མོ། ཨོ་ད་འདི་མོ་ཟིག་མི་འོས་པ་ཟིག་ཡང་ན་མི་ལྡན་པ་ཟེར་དོན་དེ་རེད། ཁྱོད་ཀྱི་གདོང་འདི་འཛུམ་ཞིང་བྱེ་བའི་ཟླ་འོད་དང་། ནག་ཅིང་སྣུམ་པའི་མིག་གི་ཨུཏྤལ་ཅན་ནོ། ཞེས་པ་ལྟ་བུར་གདོང་གི་འཛུམ་རིས་ཟླ་འོད་ཀྱི་གཟུགས་སུ་བཀོད་ཅིང་། སྔོ་ཞིང་སྣུམ་པའི་མིག་ཨུཏྤལ་གྱི་གཟུགས་སུ་བཀོད་ཀྱང་། ཟླ་འོད་དང་མེ་ཏོག་ཨུཏྤལ་གཉིས་མཉམ་དུ་འགྲོགས་པར་མི་ནུས་ཏེ། མི་ནུས་པ་དེ་ལྟ་བུ་གཟུགས་སུ་བཀོད་པ་ཡིན་ཟེར་གོ་འདི། ཟླ་བའི་འོད་འཕྲོས་ན་ཨུཏྤལ། མེ་ཏོག་ཨུཏྤལ་ཁ་བྱེ་ནོ་དེ་དོན་དག་གཞན་པ་ཟིག་རེད། ཁིར་གཉིས་ཀ་དངོས་པོ་དེ་གཉིས་ཀ་ལྷན་ན་གནས་ཐུབ་མི་ཐུབ་དེ་བཤད་གོ་གི། འདི་ནས་བཤད་གོ་ནོ། རྒྱལ་དབང་ཚང་གི། ཆུ་འབྲས་ཨུ་དུམ་ཝ་རའི་འདབ་ཡངས་དབུས། ཁྲ་འཇིམ་རོ་འཛིན་གློག་དམར་རབ་འཁྱུག་ཅིང་། མ་འདྲེས་རྣམ་པར་གསལ་བའི་སྤྱན་གྱི་འཇའ། སྨིན་མའི་ནགས་ཀློང་མཐུག་པོའི་ཁྲོད་ན་ཡོད་དོ་ཟེར། ད་དེ་དང་ན་ལྟར་ཨུ་དུམ་ཝ་ར་ཞེས། ཨུ་དུམ་ཝ་ར་ཞེས་པ་ད། ད་མེ་ཏོག་དེ་ཧ་ཅང་བ་གི་ཕྱིར་གོ་ནི་རེད། བཞད་ཚིག་གི་འདས་བུ་འགྱོ་ནི། འཐོར་རེ་བུ་འགྱོ་ནི་དེ་མོ་ཟིག་གོ་གི། ད་བ་གི་རིག་མི་ཐུབ་ནི་དེ་མོ་ཟིག་གོ་གི། དེ་ཨུ་དུམ་ཝ་ར་དེ་དེ་མོ་བཤད་ཅི་ཡོད་གི། ད་དེ་གཏམ་རྒྱུད་དེ་མོ་ནང་ན་ཨུ་དུམ་ཝ་ར་གཉིས་ཀྱི་མི་ཧྲ་ནི་གཉིས་ཀྱི་ལོང་ཕྱིར་ཡིན་གྱི་ན་འདྲ། དེ་མོ་ཡིན་ན་ད་ཨུ་དུམ་ཝ་ར་སྐྱེས་ནོ་དེ་སྒྲ་གོ་གི་ན་འདྲ། དེ་བཏང་ན་ད་གཉིས་དྲག་འགྱོ་ཟིག་དེ་མོ་བཤད་ཀྱི་ཡོད་གི། ད་རྒྱ་གི་ར་ཅིག་ཁྲིན་ཞུ་ད་དེ་མོ་ཐང་ཧྭ་ཡི་ཤན་ཟེར། ཧ་ཅང་བ་གི་སྐྱེས་ནོ་དེ་བཤད་གོ་གི་མོ། ད་ལྟ་ཨུ་དུམ་ཝ་ར་ཞེས་པ་འདི་ཨུ་དུམ་ཝ་ར་ཐང་ཧྭ་རེད། རྒྱ་ཡིག་ལ་ཐང་ཧྭ་ཟེར་གོ་ལ། ད་ནི་ད་དཔེ་འཇོག་ཟིག་ད་ཐང་ཧྭ་ཡི་ཤན་ཟེར། ད་དུས་ཚོད་ཧ་ཅང་ཐུང་ཐུང་ཟིག་ད་ཟིག་དེ་མོ་ཟིག་ད་ཟེར་གི་ད་གོ་གི་མོ། དེ་དང་ད་འདི་རེད། འདི་ནས་བཤད་གོ་ནོ་ཆི་ཟིག་རེད། ཆུ་འབྲས་དེ་མེ་ཏོག་ཨུ་དུམ་ཝ་ར་གི་གཟུགས་སུ་བཀོད་དང་། ཨུ་དུམ་ཝ་ར་དང་འདི་ཆི་ཟིག་ཡིན། འདི་ཁྲ་འཇིམ་རོ་འཛིན་ཟེར། ལྕེ་གློག་གི་གཟུགས་སུ་བཀོད་ཆོག་ག་གློག་དམར་འཁྱུག་ནོ་གི་གཟུགས་སུ་བཀོད་ཆོག་ག་ཨོ་ལེ། ད་འཇའ་དང་གློག་དང་ཨུ་དུམ་ཝ་ར་འདི་ལྷན་ན་མི་གནས་པ་ཟིག་ཡིན་ནི་རེད། ལྷན་དུ་འགྲོགས་མི་ཐུབ་པ་ཟིག་ཡིན་ནི་རེད། དེ་བཤད་གོ་གི། ཆུ་འབྲས་ཨུ་དུམ་ཝ་ར་གི་གཟུགས་སུ་བཀོད་ལོ་གི། གང་གི། འདི་ཆི་ཟིག་ཡིན། ལྕེ་གློག་དམར་གི་གཟུགས་སུ་བཀོད་ལོ་གི། མྱིག་འཇའ་གི་གཟུགས་སུ་བཀོད་ལོ་གི། སྨིན་མ་ནགས་ཀློང་གི་གཟུགས་སུ་བཀོད་ལོ་ཁ། ཨ་ཡ། ཚིག་རྐང་བཞི་བོ་རེ་རེ་ར་ཆ་ཤས་ཐམས་ཅད་གོ་འདི་གཟུགས་སུ་བཀོད་དེ་བཞག་གོ་གི། ད་ལྟ་གི་ཆེ་འདི་ནས་བཤད་གོ་ནོ་མི་ལྡན་པ་བཤད་གོ་གི། དེ་དང་ན་ད་ལྟ་གི་ཨུ་དུམ་ཝ་ར་དང་གློག་དང་འཇའ་དང་འདི་ཐམས་ཅད་གོ་ལྷན་ན་མི་གནས་པ་ཟིག་རེད། དེ་དོན་གི་མི་འོས་པ་དང་ཡང་ན་མི་ལྡན་པ་དེ་ཟེར་གོ་གི། ཡ་དེ་ཤུ་ནས་ཤི། འདི་ལྟ་དང་དམ་ན་རེ། དེ་འཕྲོ་ནས་ནང་གསེས་བཅུ་བ་མི་མཉམ་པ་ཟེར། མི་མཉམ་པའི་གཟུགས་ཅན་ཟེར། ཁྱད་གཞིའམ་ཡན་ལག་ཅན་དེ་དཔེའི་གཟུགས་སུ་བྱས་ལ། ཡན་ལག་རྣམས་གཟུགས་སུ་བྱས་པ་དང་མ་བྱས་པ་སྣ་ཚོགས་པའི་སྒོ་ནས་ཐང་བའི་འགྲོས་ལྟར་སྤེལ་བར་ཡོད་པ་ཞིག་ཡིན་ཏེ་ཟེར་གོ་ནོ། ཁྱད་གཞི་དང་ཡང་ན་འུ་ཆོས་ད་ཅི་བཤད་གོ་ནོ་ཆ་ཅན་ཟེར་ན་ར་འདྲ། ཡན་ལག་ཅན་ཟེར་ན་ར་འདྲ། དེ་གཟུགས་སུ་བཀོད་བཏང་ཡི་ར། དེའི་ཧང་གི་ཆ་དང་ཡང་ན་ཡན་ལག་ཐམས་ཅད་གོ་ལ་ལ་གཟུགས་སུ་བཀོད། ལ་ལ་གཟུགས་སུ་མ་བཀོད་ལ་དུག་བཞག་གོ་གི། ལ་ལ་གཟུགས་སུ་བཀོད་པ་དང་ལ་ལ་གཟུགས་སུ་མ་བཀོད་པ་དོ་མི་མཉམ་པ་ཟིག་ད་མི་མཉམ་ཟེར་དོན་དེ་རེད། དོ་མི་མཉམ་པ་ཟིག་ལ་ལ་གཟུགས་ཅན་འཕར་མ་གི་གཟུགས་སུ་བཀོད་ལོ་ནི་རེ་ཡོད་གི། ཉེ་བའི་མཁུར་ཚོས་རབ་དམར་ཞིང་། སྨིན་མའི་འཁྲི་ཤིང་དཀར་བྱེད་པ། ཁྱོད་གདོང་ཟླ་བ་ཡིད་སྲུབས་ཀྱིས། འཇིག་རྟེན་གསུམ་པོ་གཞོམ་པར་ནུས་ཟེར་གོ་ཀ། འོ་ན་ཚིག་རྐང་དང་པོ་གཅིག་གི་གཟུགས་ཟེར་ར་བཀོད་མེད་གི་མོ། ཨོ་ལེ། མཁུར་ཚོས་དེ་གཅིག་གི་གཟུགས་ཟེར་ར་བཀོད་མེད་གི། སྨིན་མ་གཟུགས་སུ་བཀོད་རེ་བཞག་གོ་ཀ། ཨོ་སྨིན་མའི་འཁྲི་ཤིང་ཟེར། སྨིན་མ་འཁྲི་ཤིང་གི་གཟུགས་སུ་བཀོད་ལེ། འཁྲི་ཤིང་དེ་ཡང་སོང་ཡིན་ར་གར་མཁན་མ་ཟིག་གི་གར་བྱེད་གོ་ནོ་གཟུགས་སུ་བཀོད་ལེ་བཞག་ན་གཟུགས་ཅན་འཕར་བ་མ་རེད་ལ། ཨོ་ལེ། དེ་ནས་ཁྱོད་གདོང་ཟླ་བ་ཡིད་སྲུབས་ཀྱིས་ཟེར། གདོང་ཟླ་བ་གི་གཟུགས་སུ་བཀོད། ཟླ་བ་ཡང་འདོད་ལྷ་གི་གཟུགས་སུ་བཀོད་དེ་བཞག་གོ་གི། ད་འཇིག་རྟེན་གསུམ་པོ་གཞོམ་པར་ནུས་ཟེར། ད་འདི་ཡང་ཅང་གི་གཟུགས་ཟེར་བཀོད་མེད་གི། ད་མི་མཉམ་པ། དོ་མི་མཉམ་པ་ཟིག་ད་མི་མཉམ་པའི་གཟུགས་དེ་ཟེར་གོ་གི། རང་རང་གི་རང་བཟང་གཟུགས་དེ་ར་ཆོག་གི། དེ་ནས་བོད་མཁས་གི། ལྷ་ཡི་སྲེག་ཟས་ཁྱོད་ཀྱི་ཞལ། ཨོ་ཁྱོད་ཞལ་ལྟ་ན་སྡུག་ཡུད་ཙམ་ཕྱེ་བས་མཆུ་སྒྲོས་པདྨའི་རླབས། ཡུད་ཙམ་ཟེར་ངི་འདི་ག་གི་ཡི་བཞག་གོ་ཁི་ར་ཞབས་ཀྱུ་ཡིན་ནི་རེད། ཡ་ཞབས་ཀྱུ་ཡི་ད་བཞག་ཡུད་ཙམ་ཅུང་ཙམ་གི་དོན་རེད་མོ། ངི་འདི་ན་ག་གི་ཡི་བཞག་གོ་ཁི་ད། ཨོ་ལེ། ཡུད་ཙམ་ཟེར་ཅུང་ཙམ་ཟེར་ནོ་དེ་རེད་ལ། དེ་ཟིག་སྟོན་གོ་ཁི་མོ། ཡ་ཞབས་ཀྱུ་ཡི་ད་བཞག་ཡུད་གི། ཡུད་ཙམ་ཕྱེ་བས་ཟེར། ད་ཁ་བ་གི་འདི་གི་བསྡམས་ཡི་ད་ནོར་མ་གདངས་ཡི་ད་ནོར་མ་རེད། ད། ཟིག་གེ་ཟིག་ཤེས་དང་། ཨོ་ཡུད་ཙམ་ཕྱེ་བས་མཆུ་སྒྲོས་པདྨའི་རླབས་དེ་གཟུགས་སུ་བཀོད་ལས་བཞག་གོ་གི། ཨོ་ཞལ་གཟུགས་སུ་བཀོད་མེད་གི། མཆུ་སྒྲོས་གཟུགས་སུ་བཀོད་ལས་བཞག་གོ་གི། མཛེས་བྱེད་ཚེམས་ཀྱི་གེ་སར་ངང་མོའི་ཁྱུ་ཟེར་སོ་བཀོད་ལས་བཞག་གོ་གི། དཀར་བའི་ཕུན་ཚོགས་གཅིག་ཏུ་སྤྲོ་ལྡན་ནོ་ཟེར་འདི་བཀོད་མེད་གི། མི་མཉམ་པའི་གཟུགས་ཅན། དོན་ལ་ལ་གཟུགས་སུ་བཀོད་པ་དང་ལ་ལ་གཟུགས་སུ་མ་བཀོད་པའི། ཨོ་དོ་མི་མཉམ་པ་ཟེར་གོ། འདི་ནི་དོན་མི་མཉམ་པ་ཟེར། དོ་མི་མཉམ་པ་ཞིག་ལ་ཟེར་ཟེར། ཡ་དེ་རིང་ཅི། འདི་ནས་མཚམས་འཇོག་པ།